བའི་དམ་ཚིག་དེ་ཚུལ་བཞིན་དུ་བསྲུངས་ན། ཡ་གི་སྐུ་གསུམ་རྒྱལ་བའི་ཞིང་དུ་ཡར་འགྲོ་རྒྱུ་བྱེད་པའི་རྩ་བ་ཚུགས་པ་རེད། རྩ་བའི་དམ་ཚིག་དེ་ཉམས་ན། དམྱལ་བ་མནར་མེད་པའི་གནས་སུ་མར་སྐྱེ་རྒྱུ་བྱེད་པའི་རྩ་བ་སྐམ་པ་རེད། བཤད་རྒྱུ་ཅིག་བརྒྱ་ཆ་100་མར་ག་རེ་ཟེར་ཡར་འགྲོ་རྒྱུ་བྱེད་པའི་རྩ་བ་སྐམ། མར་འགྲོ་རྒྱུ་བྱེད་པའི་ས་བོན་ཐེབས་ནས་འགྲོ་ས་མར་མ་གཏོགས་འགྲོ་ས་མེད་རྒྱུ་ཅན། འོ་ད་དེ་དང་ནས་དབང་གི་བཤད་པ་བྱེད་ཡོང་དུས་རྩ་ནས་བཟུང་སྟེ་དབང་གི་དམ་ཚིག་ལ་འཇུག་ཚར་ནས་བཟུང་སྟེ། སྦྲུལ་སྨྱུག་དོང་ནང་སྨྱུག་སྦུག་ནང་ལ་ཚུད་ཚར་བ་ལྟ་བུ་ཅན་གྱི་ཡིན། སྨྱུག་སྦུག་ནང་ལ་ཚུད་ཚར་བའི་སྦྲུལ་དེ། ཡ་གི་ཡར་འགྲོ་ས་གི་ཁུངས་གཅིག་མ་གི་མར་འགྲོ་ས་ཁུངས་གཅིག་དེ་གཉིས་མ་གཏོགས་དེ་ཕྱོགས་སོ་སོ་ལ་འགྲོ་ས་གི་ལམ་འགག་དེ་འགག་ཚར་བ་ཅན་ཡིན་བསམ་ནས་དེ་བཤད་འདུག་རྒྱུ་ཅིག་འོ་དེ་འདི་དབང་ཐམས་ཅད་ཀྱི་ནང་ནས་དམ་བསྒྲགས་ཤིག་དམ་ཚིག་གི་བསྒྲགས་པ་ཞིག་ཡོང་དུས་དང་པོ། དམ་ཚིག་ཁས་ལེན་གྱི་ཡིན་དུ་མེད། ལེན་ན་ཕན་ཐོགས་འདི་འདྲ་ཡོད། ཉམས་ན་ཉེས་དམིགས་འདི་འདྲ་ཡོད་ཟེར་ནས་དེ་དམ་ཚིག་མར་བསྒྲགས་པ་ཞིག་ཡོང་པའི་སྐབས་སུ་ཡོང་འདུག་རྒྱུ་ཅིག་དེ་སོགས་ཐམས་ཅད་རེད། དབུགས་དབྱུང་སྟེ་མཐའ་ཡས་འགྲོ་བའི་ཉེས་ཚོགས་འདག་འགྱུར་ཤོག་གསུངས་ཏེ་དེ་ཡར་ཅིག་རྫོགས་པའི་སངས་རྒྱས་ཚར་དུས། དེ་མཐའ་ཡས་པའི་འགྲོ་བ་ཐམས་ཅད་ཀྱི་ད་ཕན་པར་གྱུར་པ་དང་བྱང་ཆུབ་སེམས་ལ་དང་པོ་སྡོམ་པ་ལེན་པའི་སྐབས་ཀྱི་དམ་ཚིག་དང་། ད་ཁས་ལེན་དམ་བཅའ་བཞག་བཞག་པའི་གི་དམ་བཅའ་ཐམས་ཅད་སེམས་ཅན་ཐམས་ཅད་འདྲེན་སྟོན་བྱེད་དགོས་ཟེར་དེའི་དོན་དུ་དམ་བཅའ་བཞག་བཞག་ཅིག་བྱས་དེ་འགྲོ་བ་འདྲེན་འགྲོ་བར་ཤོག་ཟེར་ནས་དེ་སྨོན་ལམ་གཏན་དུ་དགོས་མ་རེད་ད། མ་བཏབ་ན་100%་རེད། སངས་རྒྱས་ཚར་དུས་སེམས་ཅན་འགྲོ་དོན་མི་བྱེད་པའི་སངས་རྒྱས་ཁྲམ་པ་ཅིག་ཁ་ཡི་ལུང་ཟེར་ད་རུང་དགྲ་འདུལ་གཉེན་སྐྱོང་འགྲོ་འདུལ་སངས་རྒྱས་ཀྱི་རྩ་བ་ཉིད་ནས་མི་སྲིད་པ་རེད་གོ། 100%་མི་སྲིད་པ་རེད། དེ་འདི་ད་སངས་རྒྱས་ཚར་དུས་སངས་དུས་ཚར་སྙིང་རྗེ་གི་ད་སྐད་ཁ་མ་ལྷང་ན་དབྱིན་ཇི་གི་སྐད་མ་སོང་ན་ཅིག་ཕུལ་ཟེར་གི་འདུག་གང་ཚར་རེད་ད། ཁེངས་ཚར་རེད། རང་གི་སེམས་རྒྱུད་འདྲ་པོ་དེ་100%་ནས་100་སྟོང་ནས་སྟོང་དེ་སྙིང་རྗེ་ཆེན་པོ་དང་བྱང་ཆུབ་སེམས་ཆེན་པོ་གི་ངོ་བོར་གྱུར་ཚར་རེད། དེ་གྱུར་ཚར་དུས། སྡུག་བསྔལ་ཅན་གྱི་འགྲོ་བ་མཐོང་འོང་དུས་སྐབས་ལ་ད་རུང་བཟོད་སྒོམ་ཞིག་མི་རིག་མདོག་མདོག་མི་དགོས་མདོག་མདོག་ཞིག་རེག་ཀྱང་ལོང་བ་ཡིན་མདོག་ཞིག་གོ་ཀྱང་དབེན་པ་ཡིན་མདོག་ཞིག་བསྡད་དགོས་ན་བསྡད་ཐུབ་ཀྱི་མ་རེད། རྩ་ནས་བསྡད་མི་ཚུགས་པའི་གི་ན་ཟུག་དེ་ཁོང་ནས་དེ་ནི་བྱང་ཆུབ་སེམས་དང་བྱམས་སྙིང་རྗེ་ཐམས་ཅད་ཀྱི་རྒྱུད་སྨིན་ཚར་སོང་བའི་རྒྱུ་མཚན་ལ་བརྟེན་ནས་དེ་ནི་ན་ཟུག་གཏོང་རེད། དེ་སེམས་ཅན་ཐམས་ཅད་འདྲེན་སྟོན་བྱེད་འགྲོ་རེད། འདྲེན་སྟོན་བྱེད་ཐུབ་གི་བྱེད་གི་རེད། བྱེད་ཐུབ་པའི་གི་ནུས་པ་ཐོབ་བསྡད་རེད། དེ་ནི་མཁྱེན་པའི་ཡེ་ཤེས་ཡོད་རེད། བརྩེ་བའི་ཐུགས་རྗེ་ཡོད་རེད། མཛད་པའི་འཕྲིན་ལས་ཡོད་རེད། སྐྱོབ་པའི་ནུས་མཐུ་ཐམས་ཅད་ཡོད་བསྡད་རེད། དེ་སོགས་སྐྱེ་ཀྱང་མེད་པའི་ད་ལྟའི་དུས་སུ་དེ་ནི་གཞན་དོན་བྱེད་ཟེར་གྱིན་ཟེར་གྱིན་ལ་རང་དོན་རྐྱང་རྐྱང་སྒྲུབ་དེ་འགྲོ་དགོས་པའི་གི་དེ་ཆོས་གོས་གྱོན་མཁན་གྱི་ཆོས་གོས་པ་ཁྲམ་པ་མང་པོ་བསྟན་འདུག་དོན་དག་དེ་རེད་དེ་ཡོད་རེད། སངས་རྒྱས་ཚར་དུས་དེ་འདྲ་རེད་འགྲོ་བསམ་པའི་སེམས་ཁྲལ་དགོས་མ་རེད། སེམས་ཁྲལ་དེ་ཡོད་པའི་ཐོག་ནས་སྨོན་ལམ་ད་རུང་གཏད་དུ་དགོས་མ་རེད། ང་སངས་རྒྱས་སོང་ན་སེམས་ཅན་འགྲོ་དོན་བྱེད་མཁན་དེ་དབང་ཤོག་ཟེར་དགོས་མ་རེད། སངས་རྒྱས་ཚར་ནས་སེམས་ཅན་འགྲོ་དོན་བྱེད་པ་པོ་རང་ཡིན་པས་ཁྱབ་རེད། སེམས་ཅན་འགྲོ་དོན་མི་བྱེད་པའི་སངས་རྒྱས་ཀྱི་ད་ར་ཡོད་མ་རེད། འོ་དེ་རེད། བདག་ཚོ་བདག་འཇོག་ཤོག་གསུངས་རེད། དེ་རིག་འཛིན་རྒྱལ་བ་རྒྱ་མཚོའི་བྱིན་རླབས་དང་། ཆོས་དབྱིངས་བསམ་མི་ཁྱབ་པའི་བདེན་པ་ཡིས། དལ་འབྱོར་རྟེན་ལ་རྫོགས་སྨིན་སྦྱངས་གསུམ་གྱིས། རྟེན་འབྲེལ་མངོན་གྱུར་སངས་རྒྱས་ཐོབ་པར་ཤོག་གསུངས་པ་རེད། ད་དེ་ལྟ་བུ་ཅན་གྱི་གི་རབ་ཚེ་འདི་ཉིད་ལ་གྲོལ་བ་ཐོབ་པར། བར་དུ་འཆི་སྲིད་ཆོས་ག་ཚད་འཆི་སྲིད་ཆོས་སྐུ་ལ་གྲོལ་བ་བྱེད་པ། བར་དུ་བར་སྲིད་ལོངས་སྐུར་གྲོལ་བ་བྱེད་པ། ཐ་མ་སྐྱེ་སྲིད་སྤྲུལ་སྐུ་དེ་ནི་མངོན་པར་རྫོགས་པར་སངས་རྒྱས་པ་སྤྲུལ་སྐུ་ཅན་དུ་བོགས་དབྱུང་བ་བྱེད་པ་དེ་སོགས་ཐམས་ཅད་རབ་འབྲིང་ཐ་གསུམ། མཆོད་པ་རབ་འབྲིང་ཐ་གསུམ་ཟེར་རྒྱུ་དེའི་ཐོག་ནས་ད་གསང་སྔགས་པའི་གི་ཆེད་དུ་བྱ་བའི་གདུལ་བྱ་དེ་ལ་རབ་འབྲིང་ཐ་གསུམ་ཟེར་རྒྱུ་འདྲ་བོ་དེ་འདྲས་ཅིག་ཡོང་གི་ཡོད་རེད་བ། དེ་འདྲ་བོ་དེ་འདྲའི་འབྱུང་བ་བྱེད་པ་ལ་རིག་འཛིན་རྒྱལ་བ་རྒྱ་མཚོའི་བྱིན་རླབས་དང་གསུངས་ཏེ་ད་བྱིན་རླབས་ཞུགས་པར་ཤོག་གསུངས། གསང་སྔགས་རྡོ་རྗེ་ཐེག་པའི་ཆོས་འདི་ལ་མ་བརྟེན་པར་སངས་རྒྱས་མཁན་གྱུར་པའི་གི་སངས་རྒྱས་སྐྱེ་རྒྱུ་མི་སྲིད་པ་རེད་ད། ཐེག་ཆེན་ཚོགས་ལམ་མན་ཆོད་སྦྱོར་ལམ་པ་མན་ཆོད་པ་དེར་གསང་སྔགས་རྡོ་རྗེ་ཐེག་པའི་ལྟ་བ་མ་ཤེས། གསང་སྔགས་རྡོ་རྗེ་ཐེག་པའི་བསྐྱེད་རྫོགས་ཀྱི་སྒོམ་པའི་ལམ་མ་ཤེས། གསང་སྔགས་རྡོ་རྗེ་ཐེག་པའི་ཐབས་ཀྱི་ཐབས་དང་ལྟ་བས་དེས་ཟིན་བཞག་པའི་གི། དེ་ནི་གྲོགས་བཤད་པ་དང་མ་འདྲེས་པའི་གི་གང་ཟག་ཅན་གྱི་ཐེག་ཆེན་ཚོགས་སྦྱོར་པ་མན་ཆོད་ལ་ཡོད་གསུངས་པ་རེད། ཡོད་རེད་དེ་ཡིན་ན་ཡང་ཐེག་ཆེན་མཐོང་ལམ་ཐོབ་པ་དེ་ནས་བཟུང་དེ་ལ་གསང་སྔགས་དང་མདོ་སྔགས་ལམ་ལ་ཁྱད་པར་མེད་རྒྱུ་ཅན་ཡིན་ཟེར་རྒྱུ་ཅན་དོན་དག་དེ་ཡིན་དུས་ས་མཐོ་སོགས་པའི་གི་འཕགས་པ་ཡིན་པའི་རྐྱེན་གྱིས་ད་རུང་ལ་གསང་སྔགས་བླ་མེད་ཀྱི་ལྟ་བ་མ་རྟོགས་མཁན་གྱི་སྒོམ་པ་བསྐྱེད་རྫོགས་ཀྱི་ངོ་བོ་ལ་མ་འཕོས་མཁན་གྱི་ད་རུང་ལ་གྲོགས་བཤད་པ་གསང་སྔགས་ཀྱིས་མ་ཟིན་པ་ཅིག་དེ་འདྲ་ཅིག་གིས་བྱང་ཆུབ་སེམས་དཔའ་ཅིག་བཞག་གི་ན་རྐང་རྡོག་མགོ་རིལ་རིལ་འཇའ་ཟེར་གྱི་ས་སྟེང་འདི་མི་དགོས་ཀྱི་ད་འཁོར་འདས་གཉིས་ལ་དགག་རྒྱུ་མེད་པའི་ཁྱབ་རེད། དེ་དགག་རྒྱུ་མེད་ཚར་བའི་རྒྱུ་མཚན་དེ་ལ་བརྟེན་ནས་དེ་ཐེག་ཆེན་མཐོང་ལམ་ཐོབ་པ་ཡན་ཆོད་ནས་བཟུང་སྟེ་མདོ་སྔགས་ལམ་དེ་དབྱེར་མེད་དུ་ལྡང་འགྲོ་གི་རེད་ཟེར་ནས་བླ་མ་མི་ཕམ་ཚོ་ཨ་ནེ་ཡོང་དུ་གསུང་དགོས་པའི་གནད་འགག་དེ་རེད། འོ་དེ་ལྟ་བུ་ཅན་གྱི་རྒྱལ་བ་རྒྱ་མཚོའི་བྱིན་རླབས་དང་ཆོས་དབྱིངས་བསམ་མི་ཁྱབ་པའི་གི་བདེན་པ་དང་དལ་འབྱོར་རྟེན་ལ་རྫོགས་སྨིན་སྦྱངས་གསུམ་ད་དེ་སོགས་ཐམས་ཅད་དགོས་རེད་གསུངས་ཏེ། ད་གཞི་རྒྱུ་བཟང་པོ་བདེ་གཤེགས་སྙིང་པོ། གཞི་བཟང་པོ་དང་རྒྱུ་བཟང་པོ་བདེ་གཤེགས་སྙིང་པོ། རྐྱེན་བཟང་པོ་དགེ་བའི་བཤེས་གཉེན། ཆོས་བཟང་པོ་དམ་པའི་གི་ཆོས། ཁྱད་པར་ཅན་དུ། ཐབས་ཤེས་ཁྱད་པར་ཅན་ནི་སྦྱིན་པའི་གསང་སྔགས་ཀྱི་དེ་ལམ་དེ་སོགས་ཐམས་ཅད་ད་འཕྲད་པར་ཤོག་ཟེར། དེ་སོགས་ཐམས་ཅད་ད། དལ་འབྱོར་གྱི་ལུས་རྟེན་བཟང་པོ་དེ་སོགས་ཐམས་ཅད་དེ་རྐྱེན་བཟང་པོ་གྲོགས་བཟང་པོ་དེ་སོགས་ཚོགས་དགོས་དགོས་རེད་བ། དེ་སོགས་མ་ཚོགས་སོང་ན་དེ་ནི་ དཀའ་མོ་ཡོད་ཚུལ་ང་རང་ཚོ་གི་སྔོན་འགྲོ་གི་བློ་སྦྱོང་གི་སྐབས་སུ་གཙོ་བོ་བཤད་འདུག་རྒྱུ་དེ་རེད་བ། ཚེ་མི་རྟག་པ་ཡིན་པ་དེ་ད། ད་ག་རེ་ཟེར་དགོས་རེད། གཅིག་བློ་ལྡོག་རྣམ་པ་བཞི་གི་སྐབས་ནས་བཤད་འདུག་རྒྱུ་ཅིག་དེ་སོགས་ཐམས་ཅད་རྟེན་འབྲེལ་མི་འཛོམས། ལུས་རྟེན་གྱི་སྟེང་ནས་དལ་འབྱོར་18་ཚང་མི་ཐུབ། དལ་འབྱོར་18་ཚང་ཙམ་བྱུང་ན་དེ་དལ་འབྱོར་སྙིང་པོ་མི་ལེན། ཡོད་པ་ལ་མི་འགྲོ་མེད་པ་གི་རྗེས་སུ་ལ་ཞུགས་ནས་དེ་ནི་རྟེན་འབྲེལ་ཐམས་ཅད་མི་འཛོམས། རྟེན་འབྲེལ་ཐམས་ཅད་མ་འཛོམས་པ་ལ་བརྟེན་ནས་དེ་འབྲས་བུ། འོ། ད་ཐོབ་འགྲོ་ཟེར་རྒྱུ་ཅན་གྱི་འབྲས་བུ་ཐོབ་རྒྱུ་ཅི་ཡོད་མ་རེད་བ། དེ་ལྟ་བུ་མ་ཡིན་པ་རྟེན་འབྲེལ་ངེས་འབྱུང་སངས་རྒྱས་ཐོབ་ཡོང་བར་ཤོག་ཟེར་ནས་ད་དེ་སོགས་ཐམས་ཅད་སྨོན་ལམ་གསོལ་འདེབས་གཙོ་བོ་བྱས་ནས། ད་དེ་སྔོན་འགྲོ་ཐམས་ཅད་སྐབས་སུ་ག་མི་ཤེས་དགུ་ཤེས་མི་ཤེས་དགུ་ཤེས་དེ་ཉམས་ལེན་ཐམས་ཅད་གཙོ་བོ་དེ་བླ་མའི་རྣལ་འབྱོར་དེ་རེད་དེ་ཡོད་རེད། གསར་རྙིང་གཉིས་ཀའི་གི་ནང་ནས། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ད་བླ་མའི་རྣལ་འབྱོར་ཀུན་གྱི་ད་བསགས་སྦྱང་སྤེལ་གསུམ་བསྙེན་པ་ཁ་ཚང་ཚིག་བདུན་གསོལ་འདེབས་མ་མཛད་ཟིན་འདྲ་བོ་བཛྲ་གུ་རུ་སྐོར་ང་རང་ཚོ་གི་ད་ཡ། ཡོད་དེ་སོང་བ་ད་དེ་སོགས་ཐམས་ཅད་གཙོ་བོ་བྱས་ནས་འདི་ནས་མར་བཤད་ཀྱི་ཡོད་རེད། དེའི་རྗེས་སུ་ད་བླ་མ་ཀུན་གྱི་བླ་མ་དེ་སངས་རྒྱས་ཀུན་འདུས་ཡིན་པ་ཅིག་ད་རྟོགས་པ་སྔོན་དུ་འགྲོ། བླ་མའི་སྐུ་ནི་སྤྲུལ་སྐུ་ཡིན་དུས་སྤྲུལ་སྐུ་སངས་རྒྱས་ཐམས་ཅད་བླ་མའི་སྐུར་འདུས་བསྡད་པ་ཅན་གྱི། ལོངས་སྤྱོད་རྫོགས་སྐུ་ཐམས་ཅད་བླ་མའི་གསུང་ལ་འདུས་བསྡད་པ་ཅན་གྱི། ཆོས་ཀྱི་སངས་རྒྱས་རྫོགས་པའི་སངས་རྒྱས་ཆོས་ཀྱི་སྐུ་ཐམས་ཅད་ནི་བླ་མའི་ཐུགས་ལ་འདུས་བསྡད་པ་ཅན་གྱི། བླ་མའི་ཐུགས་ལས་གཞན་པའི་སངས་རྒྱས་གཞན་མེད་པ་ཐག་བཅད་རྒྱུ་བྱས། བླ་མའི་གསུང་ལས་གཞན་པའི་དམ་པའི་ཆོས་མེད་པ་ཐག་བཅད་རྒྱུ། བླ་མའི་སྐུ་ལས་གཞན་པའི་སྐྱེ་བོའི་དགེ་འདུན་དཀོན་མཆོག་དང་སངས་རྒྱས་སྤྲུལ་པའི་སྐུ་ལོགས་ན་མེད་པ་ཐག་དེ་བཅད་ནས། དེ་བླ་མ་ཟེར་རྒྱུ་ད་རྩ་གསུམ་ཀུན་འདུས། སངས་རྒྱས་རྒྱལ་ཀུན་ཀུན་འདུས། མཆོག་གསུམ་ཀུན་འདུས་ཟེར་དགོས་རྒྱུ་ཅིག་གི་དེ་འདྲའི་ཅིག་རང་གི་དེ་ཡིན་པ་དེ་ཧ་དེ་གོ། དོན་དེ་རྟོགས་པའི་ཐོག་ནས་དེ་ནི་ད་དབང་བཞི་ལེན་ཟེར་ནས་ད་དབང་བཞི་པོ་དེ་དེ་མར་ལེན་ས་ལ་ད་དངོས་སུ་ཐུག་འགྲོ་གི་ཡོད་རེད། དེ་ཡིན་དུས་ཀྱི་སྨོན་ལམ་དང་བཅས་སུ་ད་འཇམ་དབྱངས་མཁྱེན་བརྩེ་དབང་པོ་ཚང་གི་འདི་ནས་སྨོན་ལམ་དེ་ལྟ་བུ་ཐོབ་སོང་། ད་དེའི་སྐབས་སུ་དད་པ་འདྲ་བཤད་རྒྱུ་མེད་ཚད། ཀུན་སློང་འདྲ་བཅོས་རྒྱུ་མེད་ཚད། ང་ད་ངེས་འབྱུང་འདྲ་པོ་དད་པ་འདྲ་ཤེས་རབ་ཀྱི་ལྟ་བ་འདྲ་པོ་ཅི་ཡོད་ཚད་མེད་ཚད་ཐམས་ཅད་ནི་ད་ལུས་ཀྱི་བ་སྤུ་ལྡང་མ་བྱུང་བར་དུ། མིག་ནས་མཆི་མ་སྤྲོ་མ་བྱུང་བར་དུ་དད་པ་དང་འཕྲིན་ཅི་བཤད་རྒྱུ་ཡོད་ན། ད་དེ་སོགས་ཐམས་ཅད་ཚུར་བཤད་བཅུག་ནས་ས་གཏད་ཧྲུག་སྒྲིག་འདྲ་པོ་བྱེད། ད་ཨ་ཤ་ཨུ་རུ་འདྲ་པོ་ཟེར། ཅི་བྱེད་རྒྱུ་མེད་ན་ཐམས་ཅད་བྱེད་དགོས་པའི་དུས་ཚོད་འདྲ་པོ་དེ་རེད། དེ་བྱས་ནས་ཀྱི་སྨོན་ལམ་དང་བཅས་པ་དེ་མོས་གུས་གདུང་ཤུགས་དྲག་པོས་གསུངས་རེད། བྱས་པས། འཁོར་རྣམས་རྩ་བའི་བླ་མ་ལ་ཐིམ་གསུངས་དུས་ཙ་ནས། ད་འཁོར་རྣམས་རྩ་བའི་བླ་མ་ཟེར་དུས་ཙ་ནས། ད་ཁ་སང་གོང་ནས་ང་རང་ཚོ་གི་སྐྱབས་ཡུལ་གསལ་བཏབ་པའི་སྐབས་སུ། མདོར་ན་ཕྱོགས་བཅུའི་རྒྱལ་བའི་ཞིང་དུ་ལ་རྒྱལ་བ་རབ་འབྱམས་དང་བཅས་པ་ཡོད་ད་ཚད་ཚང་མ་ཐམས་ཅད་དེ། གཙོ་བོའི་གི་དཀྱིལ་མ་དེ་ན་ལ་ད་གུ་རུ་པདྨ་འབྱུང་གནས་ཡབ་ཡུམ་གཉིས་པོ་གཙོ་བོ་རེད་མ་གཏོགས་གྱུར་པའི་དེ་འཁོར་དུ་གྱུར་པ་ཐམས་ཅད་ཀྱི་ད་སངས་རྒྱས་གཅིག་ཀྱང་མ་ལུས་མི་ལུས་ལུས་པ་མེད་པ། འདི་ན་ལ་ནམ་མཁའི་ཁམས་ཐམས་ཅད་སྤྲིན་ཕུང་གིས་ཡོངས་སུ་འཁྲིགས་པ་བཞིན་དུ་གང་བ་བཞིན་དུ་བྱས་ནས་དེ་གང་ནས་བསྡད་ཡོད་གསུངས། འོ་ད་ཚོགས་བསགས་དགོས་ཚད་སྒྲིབ་པ་སྦྱང་དགོས་ཚད་ཐམས་ཅད་རང་ཉིད་ཀྱིས་དེ་ན་ལ་གཙོ་བོའི་ཚུལ་དུ་འགོ་ཁྲིད་པའི་གི་འགོ་ཁྲིད་ཀྱི་ཚུལ་དུ་བྱས་ནས་བསྡད་ཡོད་མ་གཏོགས། མདོར་ན་ཚོགས་བསགས་སྒྲིབ་པ་སྦྱང་དགོས་ཚད་ཐར་པ་ཐམས་ཅད་མཁྱེན་པ་ཐོབ་དགོས་ཚད་ཀྱི་མར་གྱུར་པའི་སེམས་ཅན་ཡོད་དོ་ཅོག་ཐམས་ཅད་དུ་ས་གཞི་ཐམས་ཅད་རྡུལ་གྱིས་གང་བ་བཞིན་དུ་བྱས་ནས་འདི་ན་འདུས་ནས་ཡོད། མ་གྱུར་པའི་སེམས་ཅན་མར་གྱུར་པའི་སེམས་ཅན་གཅིག་ཀྱང་མ་ལུས་པ་འདི་ན་ཡོད་བསམ་པ་ད་ཁ་ཚང་མེད་ཡིན་པ་ཨེ་མི་ཡིན། ད་དེ་ལྟ་བུ་གི་ད་རང་གི་གཙོ་བོ་བྱས་པའི་བདག་དང་མཐའ་ཡས་པའི་སེམས་ཅན་ཐམས་ཅད་དེ་རིང་གྲོལ་བ་སྟེར་དགོས་ཚད་བྱིན་རླབས་ཞུ་དགོས་ཚད་དབང་བཞི་ཐོབ་དགོས་ཚད་ཐམས་ཅད་ཚང་མ་དེ་ནས་དད་པའི་གདུང་ཤུགས་དྲག་པོ་ཡར་མཉམ་དུ་བསྐྱེད། དེ་ནས་གདུང་ཤུགས་དྲག་པོའི་གི་སྨོན་ལམ་གཏད་ས་གསོལ་བ་གཏད་ས་ནི་ནང་གི་ཁམས་དང་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཡོད་བསྡད་པ་ཐམས་ཅད་དེ་མཐའ་རིས་མཐའ་ནི་སངས་རྒྱས་ཐམས་ཅད་ནི་དེ་ཕོ་རྒྱུད་ཐམས་ཅད་མོ་རྒྱུད་ལ་བསྡུས། མོ་རྒྱུད་ཐམས་ཅད་ཡང་ད་རྩ་གསུམ་རྒྱལ་བའི་ལྷ་ཚོགས་ཐམས་ཅད་མདུན་ནས་ཚུར་བསྡུས་ནས་དེ་རྩ་བའི་བླ་མ། དཀྱིལ་མ་ལ་ཡོད་དགོས་པའི་གཙོ་བོ་འདྲ་པོ་དེ་གུ་རུ་པདྨ་འབྱུང་གནས་ཡབ་ཡུམ་གཉིས་པོ་དེ་ཡིན་དུས་འཁོར་རྣམས་ཐམས་ཅད་རྩ་བའི་བླ་མ་ལ་ཚུར་ཐིམ་ནས་འདུས་སོང་བསམ། འདུས་སྟངས་ཐམས་ཅད་སངས་རྒྱས་ཐམས་ཅད་ཀྱི་སྐུ་དེ་རྩ་བའི་བླ་མའི་སྐུ་ལ་ཐོབ་ནས་བྱིན་རླབས་གཟི་བྱིན་འོད་དུ་འབར་བར་དེ་སོགས་ཐམས་ཅད་ཀྱི་ནུས་པ་ཡོད་ཚད་གཅིག་ཏུ་སྤུངས། རྒྱུ་མཚན་ག་རེ་ཟེར་ང་ཚོ་ལ་དབང་བསྐུར་རེད་འགྲོ་རེད། དབང་ང་ཚོ་ཡར་འདྲེན་སྟངས་ཤེས་རེད་འགྲོ་རེད། བྱིན་རླབས་ཤེས་རེད་འགྲོ་རེད། དེ་བྱིན་རླབས་ཤེས་དགོས་པའི་རྒྱུ་མཚན་ནུས་མཐུ་ཐམས་ཅད་གཅིག་ཏུ་བསྡོམས་རྒྱག་དགོས་ཡོད་རེད། རྒྱུ་མཚན་དེ་རེད། སངས་རྒྱས་ཐམས་ཅད་སྐུ་ཡི་ནུས་མཐུ་ཐམས་ཅད་དེ་རྩ་བའི་བླ་མ་ཡོད་ཚར་བ་ཡིན་ན་ངོ་བོ་རྩ་བའི་བླ་མ་ཡིན་པ་ལ་རྣམ་པ་གུ་རུ་པདྨ་འབྱུང་གནས་ཡབ་ཡུམ་གྱིས་དེ་ནི་སྐུ་ལ་ཐིམ་སྟེ་ནུས་པ་ཐམས་ཅད་གཅིག་ཏུ་བསྡོམས། འོ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་དེ་ཚོ་གསུང་བྱིན་རླབས་གཟི་བྱིན་གྱི་ནུས་པ་ཡོད་དོ་ཅོག་མ་ལུས་པ་ཐམས་ཅད་བླ་མའི་གསུང་ལ་ཚུར་ཐིམ་ནས་ནུས་པ་ཐམས་ཅད་གཅིག་ཏུ་བསྡོམས། རྒྱལ་བ་ཆོས་ཀྱི་སྐུ་ལ་སོགས་པའི་གི་རྫོགས་པའི་སངས་རྒྱས་ཡོད་དོ་ཅོག་མ་ལུས་པ་ཐམས་ཅད་ཀྱི་ཐུགས་ཀྱི་དེ་ནི། ད་མཁྱེན་བརྩེ་ནུས་གསུམ་གྱི་ནུས་པ་ལ་སོགས་པ་ཅི་ཡོད་ཚད་ཐམས་ཅད་དེ་ནི་རྩ་བའི་བླ་མའི་གི་དེ་ནི་ཐུགས་ལ་ཐིམ་ནས་ནུས་པ་ཐམས་ཅད་གཅིག་ཏུ་བསྡོམས། ནུས་པ་ཐམས་ཅད་གཅིག་ཏུ་བླ་མའི་སྐུ་གསུང་ཐུགས་ལ་བསྡོམས་ཚར་འགྲོ་དུས་ དེའི་ནུས་མཐུ་ཐམས་ཅད་ལ་བརྟེན་ནས་ད་ང་སོགས་ཀྱི་མཁྱེན་པའི་ཡེ་ཤེས་བརྩེ་བའི་ཐུགས་རྗེ་མཛད་པའི་འཕྲིན་ལས་སྐྱོབ་པའི་ནུས་མཐུ་ཡོད་དོ་ཅོག་མ་ལུས་པ་དང་ཐམས་ཅད་གཅིག་ཏུ་བསྡུས་ཤིང་བསྡམས་ཚར་དུས། དེ་ང་སོགས་ལ་དབང་བསྐུར་ཡིན་ན་མར་མཛད། དྲན་རྟེན་ཡིན་ན་ཡར་བྱེད། འོ་ད་དེ་འདྲའི་བྱིན་རླབས་འདྲ་པོ་རང་གིས་ཞུ་གི་ཡོད་བསམ་པའི་གི་དམིགས་པ་དེ་འདྲ་བཟུང་དགོས་ཀྱི་རེད་གསུངས་པ་རེད། རྩ་བའི་བླ་མ་ལ་ཐིམ། དེ་བླ་མ་སྐྱབས་གནས་ཀུན་འདུས་ཀྱི་ནི་ངོ་བོ་བཞུགས་པ་ལས། དེ་ནས་དབང་བཞི་ངང་ལྡན་གྱི་བཅུད་ནས་གསལ་བར་གསུངས་ཏེ། ད་དབང་བཞི་དངོས་སུ་མར་ལེན་དགོས་རེད་གསུངས། དབང་བསྐུར་ཅི་བྱེད་པའི་གྲ་སྒྲིག་བྱས་ནས། ད་ད་ལྟ་གོང་ནས་བཤད་སོང་བ། ཆོས་སྐུའི་ནུས་པ་ཐམས་ཅད་བླ་མའི་ཐུགས་ལ་ཐིམ། ལོངས་སྐུ་གི་ནུས་པ་ཐམས་ཅད་དང་མཁྱེན་བརྩེ་ནུས་གསུམ་གྱི་ནུས་པ་ཐམས་ཅད་བླ་མའི་གསུང་ལ་ཐིམ། སྤྲུལ་སྐུ་ཐམས་ཅད་ཀྱི་བླ་མའི་སྐུ་ལ་ཐིམ་ཟེར་ན་གཅིག་པ་རེད། ཕྱོགས་བཅུའི་རྒྱལ་བ་སྲས་བཅས་ཐམས་ཅད་ཀྱི་སྐུ་ཡི་ནུས་པ་ཐམས་ཅད་བླ་མའི་སྐུ་ལ་ཐིམ། གསུང་གི་ནུས་པ་ཐམས་ཅད་བླ་མའི་གསུང་ལ་ཐིམ། ཐུགས་ཀྱི་ནུས་པ་ཐམས་ཅད་བླ་མའི་ཐུགས་ལ་ཐིམ་ནས། ད་བླ་མ་ཟེར་རྒྱུ་དེ་བྱས་ནས་སངས་རྒྱས་ཀུན་འདུས་ཀྱི་རང་བཞིན་ཡིན་ཚར་དུས། མཁྱེན་བརྩེ་ནུས་གསུམ་རྫོགས་པའི་སངས་རྒྱས་ཐམས་ཅད་ཀྱི་མཁྱེན་བརྩེ་ནུས་གསུམ་ཡོད་ཚད་ཐམས་ཅད་གཅིག་ཏུ་ནུས་པ་གཅིག་ཏུ་བསྡམས་ཚར་དུས། ད་དེ་གི་བསྡམས་བཞག་པའི་གི་དེ་གི་རང་བཞིན་ནི་དེ་བླ་མའི་གི་སྐུ་གསུང་ཐུགས་ལས་དེ་ནས་དབང་བཞི་པོ་དེ་མར་རིམ་པ་བཞིན་དུ་ལེན་དགོས་ཀྱི་རེད་གསུངས་རེད། ད་རིམ་པ་བཞིན་དུ་ལེན་སྟངས་ག་འདྲས་ད་འདི་འདོན་དགོས་ཀྱི་རེད། མགུ་རུ་སྨིན་མཚམས་ནས་དབང་ཡོན་ཆུ་ཤེལ་ལྟ་བུར་འཚེར་བ་ལས་འོད་ཟེར་འཕྲོས། རང་གི་སྤྱི་བོ་ནས་ཞུགས་ལུས་ཀྱི་ཀླད་དང་རྩ་ཡི་སྒྲིབ་པ་དང་། སྐུ་རྡོ་རྗེ་བྱིན་རླབས་ཀྱིས་བུམ་པའི་དབང་ཐོབ། བསྐྱེད་རིམ་གྱི་སྣོད་དུ་གྱུར། རྣམ་སྨིན་རིག་འཛིན་ས་བོན་ཐེབས། སྤྲུལ་སྐུའི་གོ་འཕང་ཐོབ་པའི་སྐལ་བ་རྒྱུད་ལ་བཞག་གསུངས་ནས་དབང་དང་པོ་ལེན་པ་དེ་རེད། ལེན་རྒྱུ་ཅན་གྱི་དབང་དང་པོ་དེ་དབང་དང་པོ་ཟེར་བའི་བུམ་པའི་དབང་རེད། བུམ་པའི་དབང་ཟེར་མིང་བཏགས་ཀྱི་རེད་དེ། མདོར་ན་སྐུ་ཡི་དབང་ཟེར་གྱི་ཡོད་རེད། དོན་གྱི་ཐོག་ནས་འགྲེལ་བཤད་བརྒྱབ་ན་སྐུ་ཡི་དབང་རེད། སྐུ་ཡི་དབང་ཟེར་རྒྱུ་ཅན་དེ་རང་གི་ལུས་འདི་དག་ཐམས་ཅད་སྤྲུལ་སྐུ་སངས་རྒྱས་ཀྱི་གོ་འཕང་ལ་ཡར་བཀོད་པ་བྱེད་པའི་དབང་ཅིག་ཆགས་བསྡད་ཡོད་པ་དེ་སྐུ་ཡི་དབང་ཟེར་རེད། དེ་བླ་མ་ཐམས་ཅད་ཀྱིས་མར་བསྐུར་འོང་དུས་སྐོར་བུམ་པ་དང་བུམ་ཆུ་གཅིག་གི་ནང་ལོགས་ལ་མར་དེ་བུམ་པ་མགོ་ལ་བཞག་བུམ་ཆུ་ལྕེ་ཐོག་ལ་བླུགས། བདུད་རྩི་ལྕེ་ཐོག་ལ་བླུགས་ཟེར་གི་ཨེ་མི་ཡོད། འོ་དེ་འདྲའི་གཅིག་གིས་དེ་ནས་དབང་གི་རྫས་མར་བསྐུར་བྱར་གྱུར་པ་དང་སློབ་མས་ལེན་སར་གྱུར་པའི་གི་རྫས་དེ་ལ་དེ་བུམ་པའི་རྫས་ལ་བརྟེན་ཏེ་དགོས་ཀྱི་ཡོད་རེད། རྒྱུ་མཚན་རྫས་བུམ་པ་ལ་བརྟེན་པའི་རྒྱུ་མཚན་ལ་དེ་བུམ་དབང་ཟེར་མིང་བཏགས་པ་རེད། དོན་ག་རེ་རེད་ཟེར་ན་རང་གི་ལུས་འདི་དག་པར་བྱས་ནས་སྤྲུལ་སྐུ་སངས་རྒྱས་ཀྱི་གོ་འཕང་ལ་ཡར་བཀོད་བྱར་གྱུར་པ་དེ་རེད། དེའི་དོན་དག་དེ་ལ་དེ་ནི་ག་རེ་ཟེར་གི་རེད། སྐུ་ཡི་དབང་ཟེར་ནས་བཤད་དགོས། ཕྱི་སྐུ་ཡི་དབང་དང་བུམ་པའི་དབང་ཟེར་རྒྱུ་ཅན་ནི་དོན་དག་བབས་ས་གཅིག་རེད། དེ་ག་ནས་ལེན་དགོས་ཟེར་ན་བླ་མའི་སྐུ་ལ་ལེན་ནས་སློབ་མའི་སྐུ་ལ་ཐིམ་པ་གཙོ་བོ་ལེན་འགྲོ་གི་ཡོད་རེད། བླ་མའི་སྐུ་ག་ནས་རེད་ཟེར་ན་སྐུ་ཡི་གི་དེ་ནས་ཡ་གནས་འདྲ་པོ་གཙོ་བོ་དེ་བླ་མའི་མགུ་རུ་གི་སྨིན་མཚམས་གསུངས་ཏེ། ད་མགུ་རུ་ཡབ་ཡུམ་གཉིས་རེད་བ། ད་ལྟ་འདི་གི་བླ་མའི་གཙོ་བོ་དེ་ངོ་བོ་རྩ་བའི་བླ་མ་ཡིན་པ་ལ་རྣམ་པ་མགུ་རུ་པདྨ་འབྱུང་གནས་ཀྱི་སྐུ་བཞེངས་བསྡད་ཡོད་པ་དེ་གི་མགུ་རུ་སྐུ་ཡི་གི་གནས་ཀྱི་སྨིན་མཚམས་ཟེར་ས་ནས་ད་སྐྲ་ཡོད་མེད་མཉམ་གྱི་སྤྱི་བོ་ཟེར། མགུ་རུ་རིན་པོ་ཆེ་གི་སྤྱི་བོ་དེ་ན་ལ་རྫོགས་པའི་སངས་རྒྱས། སྐུ་གསུམ་གྱི་ནང་ནས་སངས་རྒྱས་སྤྲུལ་སྐུ་གི་དེ་ནས་ས་བོན་རང་ཆས་སུ་ཡོད་བཞག་པ་དེ་སྐུ་ཡི་ས་བོན་ཟེར་རྒྱུ་ཨོཾ་ཟེར། ཁ་སང་ང་རང་ཚོ་གི་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ཟེར་བའི་སྐབས་བཤད་ཚར་བ་ཡིན་པ། ཨོཾ་ཟེར་མཁན་ཐམས་ཅད་ནི་སྤྲུལ་སྐུ་རེད་ཟེར། ཨཱཿ་ཟེར་བ་ཐམས་ཅད་ནི་གསུང་ལོངས་སྐུ་རེད་ཟེར། ཧཱུྃ་ཟེར་བ་དེ་ནི་ཐུགས་ཆོས་སྐུ་རེད་ཟེར་བཤད་ཚར་སོང་ང་། འོ་དེའི་དོན་དག་དེ་རེད། ད་དེ་རང་དེ་ནས་མར་གླེང་ཡོང་དགོས་རེད། གུ་རུ་རིན་པོ་ཆེ་གི་སྐུ་སྤྲུལ་སྐུ་ཡིན་དགོས་པའི་གི་གནས་ཀྱི་གཙོ་བོ་དེ་སྨིན་མཚམས་ནས་མར་ལ་དེ་ན་ལ་སྤྲུལ་སྐུ་གི་ས་བོན་ཨོཾ་ཡིག་དཀར་པོ་ཡོད་དགོས་པ་ཅན་གྱི། ང་རང་ཚོ་ལ་སེམས་ཅན་ཐམས་ཅད་ལ་དེ་ཡོད་རེད། ང་ཚོ་གི་ལུས་འདི་ངོ་བོ་དག་པ་དེ་སྤྲུལ་སྐུ་རེད་དེ་ཡོད་རེད། ཡེ་ནས་དག་པ་སྤྲུལ་སྐུ་རེད། སྤྲུལ་སྐུ་ཡིན་པའི་རྒྱུ་མཚན་གྱིས་སྐུ་ཡི་གི་ས་བོན་དེ་རང་ཆས་སུ་ཡོད་རེད། ང་རང་ཚོ་གི་ག་ན་ཡོད་རེད། སྨིན་མཚམས་སྤྱི་བོ་གི་མཚམས་ལ་ཡོད་དེ་རེད། ཨོཾ་ཡིག་དཀར་པོའི་ཚུལ་དུ་བྱས་ནས་ཡོད་པ་དེ། དེ་ཨོཾ་ཡིག་ཆུ་ཤེལ་འཚེར་བ་ཟེར་བ་ལྟ་བུ་དེ་དཀར་པོ་ཟེར་རེད། དཀར་པོ་འོད་དང་ལྡན་པ་ཅན། བཀྲག་འཚེར་འོད་དང་ལྡན་པ་ཅན་གྱི། ད་དེ་གའི་དེར་ཅིག་ཡེ་ཤེས་ལྔ་ལ་ཕུལ་བཞག་དགོས་པ་ནི་དེ་ནི་ག་རེ་ཟེར་གི་མེ་ལོང་ལྟ་བུའི་ཡེ་ཤེས་ཡིན་བསྡད་པ་འདྲ་པོ་ཅན་གྱི་ལ། དེ་ནི་དཀར་ལ་འཚེར་བར་འོད་དང་ལྡན་པ་ཅན། ཨོཾ་ཡིག་དཀར་པོ་ལས་འོད་ཟེར་དཀར་ཤས་ཆེ་བ་ཅན་ཐུར་འཆར་ནས། ཆུ་ཤེལ་འཚེར་བ་ལྟ་བུ་ལས་འོད་ཟེར་འཕྲོས་གསུངས་འདུག་འོད་ཟེར་ཐམས་ཅད་དེ་མར་འཕྲོས། དེ་རང་གི་སྤྱི་བོ་རང་ཉིད་གཙོ་བོ་རེད་མ་གཏོགས་ང་ཁེར་རོ་མ་རེད་གོ། མར་གྱུར་པའི་སེམས་ཅན་ཐམས་ཅད་དབང་ལེན་པའི་ཆེད། སྒྲིབ་པ་སྦྱོང་བའི་ཆེད། ཚོགས་བསགས་པའི་ཆེད་དུ་དེ་རིང་ཨེ་ན་ལ་ས་གཞི་ཐམས་ཅད་རྡུལ་གྱིས་གང་བ་བཞིན་དུ་ལས་ཏིག་སེ་འཁྲིགས་ནས་བསྡད་དེ་ཨེ་མི་ཡོད་དུས། དེ་ང་ཚོ་ལུས་སྤྲུལ་སྐུ་གོ་འཕང་བཀོད་དགོས་ཚད་ཐམས་ཅད་ཀྱི་ལུས་ལ་མར་ཕོག་སོང་བསམ། ད་དེ་ནང་ནས་རྩ་བའི་གཙོ་བོ་དམ་པའི་ནང་ནས་དང་པོ་དེ་ང་རང་ལ་ཕོག་སོང་། དེ་གིས་རྐྱེན་བྱས་ནས་དེ་བདག་དང་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་ལུས་ལ་ཕོག་སོང་བསམ་པ་འདྲ་བོ་དེ་དམིགས་དགོས་ཀྱི་ཡོད་རེད། འོད་ཟེར་དཀར་པོ་འོད་ཟེར་བསམ་གྱིས་མི་ཁྱབ་པ་མིག་གིས་ཉི་མའི་འོད་ཟེར་ལ་ལྟ་མི་ཐུབ་པ་ནང་ལྟ་བས་དེ་ནི་ག་རེ་ཟེར་གི་རེད། ལྟ་ ལྟ་བས་ཆོག་མི་ཤེས་པ་ཟེར་ཡ་ནང་བཞིན་གྱི་འོད་ཟེར་དང་བཅས་པ་དེ་མར་འཕྲོས་ཀ་ཤས་ཆེ་བ་ཅིག་རང་གིས་རང་བདག་ཉིད་ཀྱི་གཙོ་བོ་བྱས་པའི་མར་གྱུར་པའི་སེམས་ཅན་ཐམས་ཅད་ཀྱི་སྤྱི་བོ་ནས་ཞུགས་སོང་བསམ། སྤྱི་བོ་ནས་མར་འོད་ཟེར་དེ་ཐིམ་པ་ཙམ་གྱི་སྒོ་ནས་ལུས་ཀྱི་ལས་དང་ཟེར་དུས་ཀྱི་ནི་ད་ལུས་ཀྱི་ལས་ནི་རྣམ་པ་གསུམ་ཟེར་མི་ཡོད། སྲོག་གཅོད་རྐུ་དང་མི་ཚངས་སྤྱོད་ཟེར་མི་ཅན་གྱི། ད་མི་དགེ་བ་བཅུ་ལ་བཞག་དགོས་པ་ནི་སྲོག་གཅོད་པའི་གི་སྡིག་པ་ལུས་ཀྱིས་བྱས་པ། སྲོག་གཅོད་རྐུ་བྱས་པའི་གི་སྡིག་པ། ད་མ་བྱིན་པ་ལེན་པ་ཟེར་གི་རེད་བ། མི་ཚངས་པ་སྤྱོད་པའི་གི་སྡིག་པ་གསུམ་གྱིས་གཙོ་བྱས་པའི་གི། དེ་སྡིག་སྒྲིབ་ཐམས་ཅད་འདི་གིས་སྐེམ། དེ་ནི་འདི་གིས་སྐེམ་དགོས་པའི་རྒྱུ་མཚན་དེ་ནི་ལུས་ཁོ་ན་ངོ་བོ་ཡེ་ནས་དག་པ་སྤྲུལ་སྐུ་རེད་བསྡད་ཡོད་དེ། སྤྲུལ་སྐུ་དེ་སྡིག་སྡིག་པ་གསུམ་གྱིས་མར་བཏུམས་ཚར་རེད། འཐུམས་ཚར་རེད། དེ་འཐུམས་ཚར་དུས་བལྟས་ན་སྤྲུལ་སྐུ་ཡིན་དང་མཐོང་གི་མ་རེད། སྤྱོད་ཀྱང་སྤྲུལ་སྐུ་ཡིན་ཀྱང་སྤྱོད་ཐུབ་ཀྱི་ཡོད་མ་རེད། དེ་མཐོང་ན་མཐོང་མི་ཐུབ། བལྟས་ན་མཐོང་མི་ཐུབ། བྱས་ན་སྤྱོད་མི་ཐུབ་ཚར་དུས་དེ་སྤྲུལ་སྐུ་ཡིན་ཀྱང་གོ་མ་ཆོད་པའི་དེ་གི་དེ་གནད་འགག་འདྲ་པོ་དེར་ཐུག་བསྡད་པ་ཡིན། དེ་སྒྲིབ་བྱེད་གྱུར་པའི་གི་ལུས་ཀྱི་སྒྲིབ་པ་ཐམས་ཅད་ཕར་དག་པར་བྱས། ད་ལུས་དང་རྩ་རླུང་ཐིག་ལེ་གསུམ་ལུས་ངག་ཡིད་གསུམ་ལ་བཞག་ན་ལུས་རེད། རྩ་རླུང་ཐིག་ལེ་གསུམ་ལ་བཞག་དགོས་ན་རྩ་རེད་གོ། རྩ་དང་ལུས་གཉིས་དོན་དག་གཅིག་པ་རེད། རྩ་ཡི་སྒྲིབ་པ་ཐམས་ཅད་ཕར་སོང་། གསང་སྔགས་སྐབས་སུ་ད་ནང་ལྟར་ན་རྩ་རླུང་ཐིག་ལེ་གསུམ་ཟེར། ཕྱི་ཟེར་ན་བཤད་ན་ལུས་ངག་ཡིད་གསུམ་ཟེར་ནས། དེ་བཤད་ཡོང་རེད། དོན་དག་བབས་ས་གཅིག་པ་རེད། ལུས་ཀྱི་ལས་དང་རྩ་ཡི་སྒྲིབ་པ་ཐམས་ཅད་ཕར་དག། དེ་ཕར་དག་ཚར་ནས་བཟུང་སྟེ་སྐུ་རྡོ་རྗེ་བྱིན་རླབས་ཞུགས་ཚར་རེད་ད། ད་སྐུ་རྡོ་རྗེ་ཟེར་བ་དེ། རང་གི་ལུས་འདི་སྤྲུལ་སྐུ་རྡོ་རྗེ་ཡིན་པ་དེ་གསར་དུ་སྔ་མ་མིན་པ་ཅིག་གསར་དུ་ཞུགས་རྒྱུ་ཅི་ཡོད་མ་རེད། བྱིན་རླབས་ཀྱི་ངོ་བོ་ཡིན་པ་ཅན་གྱི་གསར་དུ་ཞུགས་རྒྱུ། དེ་ཡིན་དེ་ཡོད་རེད་དེ། ཡིན་པ་ད་དེ་གསར་དུ་ཐོབ་རྒྱུ་ཅི་ཡོད་མ། སྔ་མ་ནས་ཐོབ་དེ་ཡོད་རེད་དེ། ཡིན་ན་ཡང་དེ་རིང་ཕན་ཆོད་ལ་ལུས་ཀྱི་ལས་དང་རྩ་བའི་སྒྲིབ་པ་གཉིས་པོ་དེ་གིས་བསྒྲིབས་ནས་བཏུམས་བཞག་ཡོད་རེད། དེ་བསྒྲིབས་ནས་བཏུམས་བཞག་རྒྱུ་ཅན་དེ་ད་དེ་རིང་ཕར་བསལ་འོང་དགོས་རེད་བ། སངས་རྒྱས་ཐམས་ཅད་ཀྱི་སྐུ་ལས་འོད་ཟེར་ཀ་ཤས་ཆེ་བ་དེ་ཕོག་པའི་གི་རྐྱེན་བྱས་ནས་དེ་ཕར་བསལ་འགྲོ་གི་ཡོད་རེད། དཔེར་ན། ཉི་མ་ནམ་མཁའ་ལ་མེད་པའི་དུས་ཡོད་མ་རེད་དེ། དེར་རི་དང་སྤྲིན་གྱིས་བསྒྲིབས་བཞག་ཡོད་རེད་བ། སྤྲིན་དང་སྤྲིན་པས་བསྒྲིབས་བཞག་ཡོད་པ་ཅན་དེ་དེ་རླུང་མ་གིས་ཕོག་འོང་དུས་སྤྲིན་པ་དེ་ད་ཕར་བསལ་འགྲོ་དགོས་རེད། དེ་ཕར་བསལ་ཚར་དུས་ནང་གི་ནང་ལ་ཉི་མ་ཡོད་པ་རང་ཆས་སུ་ཡོད་པ་དེ་ཚོ་མངོན་ཡོང་དགོས་རེད་བ། འོ་དེ་དང་གཅིག་པ་རེད། ལུས་ཀྱི་ལས་དང་རྩ་ཡི་སྒྲིབ་པ་དེ་སྤྲིན་པ་ནང་བཞིན་བྱས་ནས་བསྒྲིབས་ཀྱི་ཡོད་པ་དེ། སྤྲིན་པས་ཉི་མ་བསྒྲིབས་པ་བཞིན་དུ་བྱས་བསྡད་ཡོད་པ་དེ། དེ་རེད། དེ་ནས་སྐུ་ཡི་འོད་ཟེར་དཀར་པོ་རླུང་མ་ལྟ་བུ་དེ་གིས་རྐྱེན་བྱས་ནས་དེ་ནས་གི་ཕར་བསལ་འགྲོ་དུས་སྐབས་ལ་ལུས་ཀྱི་སྒྲིབ་པ་ཐམས་ཅད་དག་ཚར་རེད། དེ་བསལ་ཚར་དུས་སྐུ་རྡོ་རྗེ་དེ་སྤྲུལ་སྐུ་རྡོ་རྗེ་ལུས་སྤྲུལ་སྐུ་རྡོ་རྗེ་གི་དེ་རང་ཆས་ཡིན་པ་དེ་དེ་མངོན་དུ་གྱུར་ཡོང་གི་རེད། དེ་མངོན་དུ་གྱུར་ཚར་སོང་ན། ད་སངས་རྒྱས་གསར་དུ་ཐོབ་ཟེར་དགོས་མ་རེད། དེ་མངོན་དུ་གྱུར་ཚར་དུས་སྤྲུལ་སྐུ་སངས་རྒྱས་རེད་ཚར་རེད། ལུས་སྤྲུལ་སྐུ་སངས་རྒྱས་རེད་དུས་ཡོད་རེད། ད་དེ་ད་ལྟ་སྒྲིབ་པ་ཐམས་ཅད་ལུས་ཀྱི་ལས་དང་རྩ་ཡི་སྒྲིབ་པ་ཐམས་ཅད་དག་པར་བྱེད་པའི་ནུས་པ་བརྟས་སོང་བ་ཡིན་ན་ཡང་དེ་གར་ས་བོན་བརྟས་ཟེར་གྱི་ཡོད་རེད། ལུས་ཀྱི་ལས་དང་རྩ་ཡི་སྒྲིབ་པ་ཐམས་ཅད་བསལ་ཚར་སོང་ན། དེ་འབྲས་བུ་སངས་རྒྱས་ཐོབ་ཚར། ལུས་སྤྲུལ་སྐུ་ངོ་བོ་ལ་བྱང་ཆུབ་ཚར་ཟེར་ནས་ལབ་ན་ཡང་ད་དེ་དེ་ལ་ལབ་འགྲོ་གི་ཡོད་རེད་མ་གཏོགས། གཞན་ཚར་དུ་མི་ཚར་ཟེར་རྒྱུ་དེ་སྔ་མ་སྤྲུལ་སྐུ་མིན་པ་ཅིག་དེ་རིང་སྤྲུལ་སྐུ་གསར་དུ་བཟོས་དགོས་རྒྱུ་དེ་འདྲ་སྐད་ཆ་མ་རེད། སྐུ་རྡོ་རྗེ་བྱིན་རླབས་ཞུགས་སོང་རེད། ད་དེ་རེད་ཚར་དུས། ད་བུམ་པའི་དབང་ཐོབ་ཟེར་ཏེ་རྫས་དབང་དེ་རྫས་བུམ་པ་ལ་བརྟེན་བཞག་པ་དེ་གི་དབང་དེ་ད་ཐོབ་ཚར་རེད། གང་ལྟར་ཀྱང་སྐུ་ཡི་དབང་ཐོབ་ཚར་རེད། སྐུ་ཡི་དབང་ཐོབ་ཟེར་མཁན་དེ་ད་གི་ད་འདི་གོང་ནས་ཞུས་པའི་ནང་གི་ཅན་གྱི་ག་ཅིག་ག་རེ་ཟེར་གི་རེད། ལུས་དེ་སྤྲུལ་སྐུ་སངས་རྒྱས་རྒྱལ་བ་སྐུ་གསུམ་ནང་ནས་སྤྲུལ་སྐུ་ཡིན་པ་ལ་ཡིན་པ་ལྟར་དུ་དེ་མངོན་དུ་འཆར་གཞི་གྱུར་པ་དེ་འདྲའི་ཅན་གྱི་དེ་གི་བུམ་པའི་དབང་ཐོབ་ཟེར་གི་རེད། ད་བུམ་པའི་གི་དབང་གི་དབང་ལྡན་རིག་པ་དང་དབང་གཉིས་པོ་དེ་ཏོག་ཙམ་ཡུལ་ཡུལ་ཅན་གྱི་ཁྱད་པར་ལྡོག་ཆ་ནས་བཤད་ན་ཁྱད་པར་བཤད་རྒྱུ་ཡོད་རེད་གོ། ད་དེ་ནང་སྣ་ཚོགས་མང་པོ་ཅིག་བཤད་ཚར་རེད། དེ་མང་པོ་བཤད་རྒྱུ་ཅན་དེ་ད་དེ་རིང་སྤངས་བསྡད་ན་ནི་ཅི་ཚར་ས་མ་རེད། ཨེ་རེད། མདོར་ན་བུམ་པ་གི་དབང་དེ་ཐོབ་དང་མ་ཐོབ་དབང་ལྡན་རིག་པ་དེ་རང་རྒྱུད་ལ་སྐྱེ་མི་སྐྱེ་ཟེར་གྱི་ཡོད་རེད། དབང་ལྡན་རིག་པ་ཟེར་རྒྱུ་དེ་བུམ་དབང་གི་དབང་ལྡན་རིག་པ་དེ། ལུས་དེ་སྤྲུལ་སྐུ་རྡོ་རྗེ་རང་གི་ཡེ་ནས་ཡིན་པ་ལས་ཡིན་པ་དེ། ཀ་དག་རྫོགས་པ་ཆེན་པོ་རེད། འོ་ཟབ་གསལ་གཉིས་མེད་ཐུགས་རྗེ་ཀ་ནས་དག་པའི་སྤྲུལ་སྐུ་ཟེར་རྒྱུ་དེ་རེད། དེ་ཁྲེགས་ཆོད་ཀྱི་ལྟ་བ་ཅིག་གི་ཐག་ཁྲིགས་སེ་ཆོད་ནས། ལུས་གཟུགས་སུ་གྱུར་དགོས་པའི་གི་དེ་ད་གཟུགས་དང་ག་རེ་ཟེར་གི་རེད། དབྱིབས་དང་ཁ་དོག་གི་གཟུགས་ཀྱིས་བསྡུས་དགོས་པའི་ལུས་ཟེར་བ་འདི་ཡེ་ནས་དག་པའི་སྤྲུལ་སྐུ་རྡོ་རྗེ་སངས་རྒྱས་ཡིན་པ་ཅན་གྱི་ཐག་ཁྲིགས་སེ་ཆོད། ཐེ་ཚོམ་ཙམ་ཡང་རྩ་ནས་མེད་པ་ཅན་གྱི། མ་རྟོགས་ལོག་རྟོག་ཕྱོགས་རྟོག་ཏུ་བཅས་པ་ཐམས་ཅད་སྤངས་ནས། ཐེ་ཚོམ་ཙམ་ཡང་མེད་པའི་གི་ཡིད་ཆེས་ཀྱི་ཁྲིགས་སེ་ཐག་ཁྲིགས་སེ་ཆོད་པའི་གི་ཡིད་ཆེས་དེ་སྐྱེས་འདུག་ན། དེ་རང་རྒྱུད་སྐྱེས་ན། དབང་ལྡན་བུམ་པའི་གི་ག་རེ་ཟེར་གི་རེད། བུམ་པའི་དབང་གི་དབང་ལྡན་རིག་པ་ཟེར་རྒྱུ་དེ་རེད། དེའི་རིག་པ་དེ་རང་རྒྱུད་སྐྱེས་འདུག་ན། བུམ་པའི་གི་དབང་མཚན་ཉིད་དེ་འཛིན་པ་དེ་དེ་དུས་ཐོབ་ཡོད་རེད། དེ་རང་རྒྱུད་སྐྱེས་མི་འདུག་ན་བུམ་དབང་ཐོབ་ཡོད་མ་རེད། ད་བམ་པོ་ཐོབ་པའི་གི་སྐལ་བ་རྒྱུད་ལ་བཞག་འགྲོ་རྒྱུ་དང་ནུས་པ་སྤེལ་འགྲོ་རྒྱུ་དང་ནུས་པ་གི་རྐྱེན་གསལ་བ་བྱེད་རྒྱུ་ལ་སོགས་པ་དེ་འདྲའི་གི་ཕན་ཡོན་ནུས་པ་བསམ་གྱིས་མི་ཁྱབ་པ་ཡོད་རེད། དབང་ག་ཚོད་གནང་ན་ཡང་ཕན་ཡོན་ཡོད་རེད། དབང་ག་ཚོད་ཞུས་ན་ཡང་ཕན་ཐོགས་ཡོད་རེད་དེ། ཡིན་ན་དབང་ཐོབ་ཚར་དུ་མི་ཚར་ཟེར་བ་དེ་དབང་ལྡན་རིག་པ་དེ་རང་རྒྱུད་ཤེས་མི་ཤེས་ལ་ལྟོས་གསུང་རྒྱུ་འོ་དེ་རེད་གོ། བུམ་པའི་དབང་ཐོབ་གསུངས་རེད། དེ་བུམ་པའི་དབང་ལྡན་རིག་པ་དེ་ཐོབ་ནས་དེ་ལུས་ཀྱི་ལས་དང་རྩ་བའི་སྒྲིབ་པ་དེ་གི་གཞི་ལྟ་བ་དེ་གི་རྒྱུ་བྱེད། དེ་སྒོམ་པའི་གི་ཏིང་ངེ་འཛིན་གྱི་རྐྱེན་བྱས་ནས་དེ་ལུས་ཀྱི་ལས་དང་རྩ་བའི་སྒྲིབ་པ་བསལ་དགོས་ཀྱི་རེད། ལུས་ཀྱི་ལས་དང་རྩ་བའི་སྒྲིབ་པ་དག་ཚར་སོང་ན་དག་ཚར་སོང་ན། དེ་འབྲས་བུ། དབང་ལྡན་རིག་པའི་འབྲས་བུ་ཟེར་རྒྱུ་ཅན་དེ་ལུས་སྤྲུལ་སྐུ་རྡོ་རྗེའི་ངོ་བོ་ལ་བྱང་ཆུབ་པ་ཟེར་རྒྱུ་ཅན་དེ་དེ་དེ་དུས་རྗེས་ནས་འོང་གི་རེད། འོ་དེ་འདྲའི་བྱས་ནས་འགྲོ་དགོས་ཀྱི་ཅེས་དེར་བུམ་པའི་དབང་ཐོབ་གསུངས་རེད། ད་དེ་བུམ་དབང་དེ་ཐོབ་ཚར་བ་དེ་ནས་བཟུང་ནས་སྤྱན་རས་ཀྱི་སྣོད་དུ་གྱུར་སོང་དུས་ཙང་ནས། དེ་ནས་གསང་སྔགས་པའི་གི་ལམ་སྒོམ་པ་ཞེས་པ་ལ་སྣང་བ་བསྐྱེད་རིམ་སྒོམ་པ། སྟོང་པ་རྫོགས་རིམ་སྒོམ་པ། བསྐྱེད་རྫོགས་གཉིས་མེད། འོ་ད་གཉིས་མེད་ཀྱི་རྫོགས་པ་ཆེན་པོའི་གི་དེ་ལ་ལམ་སྒོམ་པ་ཟེར་རྒྱུ་ཅན་འོ་དེ་སོགས་ཐམས་ཅད་ཡོད་པ་ཡིན་དུས་དེའི་ནང་ནས་དེ་བསྐྱེད་རིམ་གྱི་སྣོད་དུ་གྱུར་ཚར་བ་ཡིན་དུས་བསྐྱེད་རིམ་སྒོམ་ཆོག་རེད། ཉི་མ་དེ་རིང་ནས་བཟུང་སྟེ་ག་ཚོད་ཐུབ་ཐུབ་དེ་བསྐྱེད་རིམ་སྒོམ་ཆོག་གི་རེད་གསུངས་པ་རེད། འོ་ད་ལྟ་བུམ་པའི་གི་དབང་དེ་མ་ཐོབ་ན་བསྐྱེད་རིམ་སྒོམ་པ་ལ་དབང་གི་མ་རེད་གོ། དབང་ལྡན་རིག་པ་ཁོ་རང་མེད་ན་རང་ལུས་ལྷ་རྟོགས་པའི་ལྟ་བ་རྩ་ནས་མེད་ན་རང་ཉིད་ལྷ་ཡིན་པ་ག་འདྲས་སྒོམ་དགོས་རེད། གཟུགས་སྣང་ཐམས་ཅད་དེ་ནི་ལྷ་དང་། གྲགས་སྟོང་ཐམས་ཅད་དེ་སྔགས་ཡིན་བསམ་པ་དེ་སྒོམ་དགོས་པ་ཞེས་པ་ལ་སྣང་བ་ཐམས་ཅད་ལྷ་ཡིན་པ་དེ་ཐག་ཆོད་ནས་སྒོམ་དགོས་རེད་མ་གཏོགས་མེད་ན་སྙམ་དུ་ལྟ་བཞིན་དུ་ཡིན་ནོ་སྙམ་དུ་སྒོམ་པ་ཁོ་འགལ་འདུ་རང་རྟོགས་ངང་པ་ཟེར་གསུངས་རེད། ལྟ་བ་ཕྱིན་ཅི་ལོག་པའི་ལྟ་བ་ཅིག་ཏུ་སྒོམ་པ་ཡང་དག་པ་ཅིག་ཡིན་བསམ་པའི་བླང་དོར་དུ་དཔྱད་པ་ཅན་གྱི་ལྟ་སྒོམ་གཉིས་པོ་དེ་རྒྱབ་འགལ་འཁྲུལ་བ་གྱུར་པ་ཅིག་ཅིག་གིས་སངས་རྒྱས་ཐོབ་པར་བྱེད་པའི་གི་སྦྱོར་དང་རྐྱེན་དེ་མི་སློབ་པ་100%་རེད། འོ་དེ་བསྐྱེད་རིམ་སྒོམ་པ་ལ་དབང་གི་མ་རེད། རྩ་ནས་དབང་འཇོག་གི་མ་རེད་དོ། རང་དབང་འཇོག་གི་མ་རེད། སྒོམ་ཟེར་ན་རྫུན་རེད། མིག་བཙུམ་འདུག་གི་ཡོད་ཁང་བཤད་ན་རང་ཉིད་ལྷ་མ་རེད་བསམ་གྱིན་བསམ་ནས་ལ་རང་ཉིད་ལྷ་རེད་བསམ་བསྡད་ན། དེ་གི་ཕན་ཐོགས་ག་རྩ་ནས་ཡོང་གི་ཡོད་མ་རེད། དེ་འདི་བསྐྱེད་རིམ་དང་མངའ་འོག་ཏུ་འཇོག་གི་མ་རེད་གསུངས་པ་རེད། བསྐྱེད་རིམ་སྒོམ་པ་ལ་མངའ་འོག་ཏུ་འཇོག་དགོས་ཀྱི་ཡོད་ན། བུམ་དབང་ཐོབ་པ་སྔོན་དུ་འགྲོ་དགོས། བུམ་དབང་ཐོབ་པ་སྔོན་དུ་ཐོབ་ཚར་སོང་བ་ནས་ན། བུམ་པའི་གི་དབང་ལྡན་རིག་པ་རང་རྒྱུད་ཤེས་དགོས། བུམ་པའི་དབང་ལྡན་རིག་པ་རང་རྒྱུད་ཤེས་ན་རང་བཞིན་གྱི་ལུས་ཚོགས་ཐམས་ཅད་མཚོན་པ་དེ་ཐུགས་རྗེ་སྤྲུལ་སྐུ་གི་དགོངས་པ་རྟོགས་དགོས་རེད། འོ་དེ་གི་དོན་དག་ཐུག་ས་དེ་རེད། འོ་རིམ་གྱིས་སྣོད་དུ་གྱུར་སོང་རེད། དེ་རྣམ་སྨིན་རིག་འཛིན་གྱི་ས་བོན་ཐེབས་སོང་དུས་ད་དེ་དུས་མ་འོངས་པ་ན་ལམ་རྒྱུད་ཀྱི་རིག་འཛིན་རྣམ་པ་བཞི་གི་ནང་ནས་ད་དབང་ལྡན་རང་རྒྱུད་ཐོབ་པ་ཙམ་དང་དབང་ལྡན་རིག་པ་རང་རྒྱུད་ཤེས་པ་ཙམ་གྱི་རྣམ་སྨིན་རིག་འཛིན་གྱི་གོ་འཕང་འབྲས་བུ་ཐོབ་བསྡད་ཡོད་ན་མེད་ན་མི་ཤེས་ཏེ། ད་རྣམ་སྨིན་རིག་འཛིན་རྣམ་པ་བཞིའི་ནང་ནས། རྣམ་སྨིན་རིག་འཛིན་གྱི་དེ་ནི་ད་ས་བོན་འདྲ་པོ་ཐེབས་ཚར་བ་ཅན་གྱི་ཡིན་གསུངས་པ་རེད། ས་བོན་ཐེབས་ཚར་དུས་འབྲས་བུ་སྐྱེ་རྒྱུ་ཡིན་པ་ཐག་ཆོད་ཚར་བ་འདྲ་པོ་རེད། ད་ག་དུས་སྐྱེ་དེ་དུས་ཚོད་ངེས་པ་མེད་པ་རེད་མ་གཏོགས་རེད། དེ་བྱས་ན་དེ་ཚེ་འགོར་རྒྱུ་རེད། ཅེ་དེ་བཙན་དུ་མཆོག་རབ་ཏུ་ལྡན་པ་ཅན་གྱི་དབང་པོ་མཆོག་རབ་པ་ཅན་ན་ཅི་འགོར་རྒྱུ་ཡོད་མ་རེད། ད་དེ་གི་ཁྱད་པར་དེ་འོང་ཁ་ཁ་རེད། དེ་སྤྲུལ་སྐུ་གོ་འཕང་ཐོབ་པའི་སྐལ་བ་རྒྱུད་ལ་བཞག་སོང་། མ་འོངས་པ་ན་སྤྲུལ་སྐུ་གོ་འཕང་སྐྱེ་བྱས་ན་ཐོབ་ཚར་རྒྱུ་རེད། སྐྱེ་བྱས་ན་སྤྲུལ་སྐུ་གོ་འཕང་ཐོབ་ཚར་མེད་ན་ཡང་ཐོབ་རྒྱུ་ཅན་གྱི་སྐལ་བ་རྒྱུད་ལྡན་ཞིག་ཚར་རེད་གསུངས་པ་རེད། གང་ཡིན་ཟེར་ན་དབང་ལྡན་རིག་པ་རང་རྒྱུད་ཤེས་ཚར་སོང་བ། འོ་དོན་ཚན་དེ་རེད། དེ་དབང་དང་པོ་གི་གོ་དོན་དེ་རེད། རྒྱུད་ལ་བཞག་སོང་རེད། ད་དབང་གཉིས་པ་ཞུ་དགོས་རེད་གོ། དབང་གཉིས་པ་ཞུ་ར་དེ་ཅིའི་ཆེད་དུ་རེད་ཟེར་ན། ད་དེ་ལ་གསང་བའི་དབང་ཟེར་གི་རེད། གསང་དབང་ཟེར་གི་རེད་ཅེས་ཀྱི། ཉན་ན་དེ་ལ་གསང་དབང་ཟེར་དགོས་པའི་རྒྱུ་མཚན་ག་རེ་ཟེར་ན། དབང་རྫས་དེ་བླ་མས་མར་བསྐུར། སློབ་མས་མར་ཞུ་འོང་དུས་གང་ལ་དབང་རྫས་དེ་ལ་རབ་ཏུ་བྱུང་ནས་པཉྩ་རཀྟ་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་རྫས་གཅིག་ལ་བརྟེན་འགྲོ་གི་ཡོད་རེད། རྫས་གཅིག་ལ་བརྟེན་ནས་དེ་ནས་ཞུ་དགོས་ཀྱི་ཡོད་དུས་ཙང་། ད་ང་རང་ཚོ་གི་ད་ལྟ་རེ་ནས་ཐོད་པ་གཅིག་གི་ནང་ལ་བདུད་རྩི་གཅིག་བདུད་རྩི་ལྔ་པོ་གཅིག་ནི་ད་སྒྲུབ་པའི་བདུད་རྩི་ལྔ་རྫས་ཟེར་འདྲ་ཤ་ལྔ་བདུད་རྩི་ལྔ་ལ་སོགས་པ་དེ་སོགས་ཐམས་ཅད་ཡོད་ན་དེ་རེད། དེ་མེད་ན་པདྨ་རཀྟ་རང་བྱུང་གི་ཁྲག་ལ་སོགས་པ་ཐམས་ཅད་བྱིན་རླབས་བྱས་པ་འདྲ་བོ། དེ་འདྲའི་གཅིག་གི་རྫས་གཅིག་ལ་བརྟེན་ནས་དེ་ནི་མར་བསྐུར་འགྲོ་གི་རེད། བདུད་རྩི་ལྕེ་ཐོག་ལ་བླུགས་ཟེར་ནས། འོ་དེ་གི་རྒྱུ་མཚན་ལ་བརྟེན་ནས་འདི་ལ་གསང་བའི་དབང་ཟེར་ནས། གསང་བ་རཀྟ་ལ་སོགས་པའི་གསང་རྫས་ལ་བརྟེན་དགོས་པའི་རྒྱུ་མཚན་གྱིས་གསང་བའི་དབང་ཟེར་གི་ཡོད་རེད།